ཡ་ད་དེ་རིང་ང་རང་ཚོ་ཆོས་ཉན་བཤད་བྱེད་ཡ་འདི་ད་སྤྱོད་འཇུག་བྱེད་ཡ་ཡིན་པ་རེད། ད་ཆོས་ཉན་བཤད་ག་འདྲ་ཞིག་བྱེད་པའི་སྐབས་ལ་ཡིན་ན་ཡང་ཨ་ནི་ཆོས་ཆོས་སུ་འགྲོ་བ་ཅིག་ད་ང་ཚོ་ཆོས་ལྡན་གྱི་བྱ་བ་བྱེད་ཀྱི་ཡོད་རེད། ཆོས་ལྡན་གྱི་བྱ་བ་བྱེད་ཡ་འདི་ཆོས་སུ་འགྲོ་ཡ་ཅིག་བྱེད་ཡ་འདི་གལ་ཆེན་པོ་རེད། གཞན་ང་རང་ཚོས་བྱེད་པ་ད་ཆོས་བྱེད་ཀྱི་ཡོད་རེད། ཆོས་བཤད་ཀྱི་ཡོད་རེད། རེད་དེ་ཡིན་ནའི་ཀུན་སློང་རྣམ་པར་མ་དག་པ་ཞིག་ཆགས་པ་ཡིན་ན་ཆོས་ཆོས་སུ་འགྲོ་གི་ཡོད་མ་རེད། དཔེར་ན་བླ་མའི་ངོས་ནས་ཆ་བཞག་ན། ངས་ཅིག་ད་ཆོས་བཤད་ནས་ང་མིང་ཡོང་གི་རེད་བསམ་པའི་བཟོ་འདྲ་བོ། ང་ལ་ཅིག་འབུལ་བ་ཡོང་གི་རེད་བསམ་པ་འདྲ་བོ། ང་ལ་སློབ་མ་མང་པོ་བྱུང་ན་ཨེ་ནས་པས་ང་སྐད་གྲགས་ཆེན་པོ་བྱེད་ཀྱི་རེད་བསམ་པ་བསམ་བློ་འཁོར་ཡིན་ན་བླ་མ་ནོར་བ་རེད། ཆོས་བཤད་བཤད་ཀྱི་ཡོད་རེད་དེ་ད་ཧ་ལམ་པས་ད་སྡིག་པ་གསོག་པའི་བཟོ་འདྲ་ཆགས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་བླ་མའི་ངོས་ནས་ཡིན་པ་ཡིན་ན་ཡང་འཇིག་རྟེན་ཆོས་བརྒྱད་ཀྱི་བསམ་པ་མ་འདྲེས་པ་ཅིག་བྱས། ད་ག་ནང་བཞིན་གྱི་ཆོས་ཉན་མཁན་ཚོའི་ངོས་ནས་ཡིན་པ་ཡིན་ན་ཡང་། ཡང་བླ་མ་སྐད་གྲགས་ཆེན་པོར་བརྗོད་པ་ཡིན་ན། བླ་མ་དེའི་སློབ་མ་ཡིན་ཟེར་ལབ་ན་ཡང་སོ་སོ་ཏོག་ཙམ་སྐད་གྲགས་ཡོང་གི་བསམ་པ་དེ་འདྲ་ཡོང་གི་འདུག་བ། ར་ཡ། ད་ག་ནང་བཞིན་གྱི་ཡང་ཅིག་ཆོས་ཟེར་ག་འདྲ་ཞིག་ཡོད་འགྲོ། ལྷག་པར་བོད་ཀྱི་ཆོས་ཟེར་དེ་ག་འདྲ་ཞིག་ཡོད་འགྲོ་བསམ་པའི་བཟོ་འདྲ་ཁྱད་མཚར་མཚར་འདྲ་བོ། ཡང་ན་དེ་ནང་ནས་སྐྱོན་སྒྲུག་ཡག་གི་འདྲ་བོ། དེ་འདྲའི་བསམ་བློ་བཏང་ཡག་འདྲ་བོ། ཡང་མིན་ན་ཅིག་ཡིན་ནི། ག་ཚོད་རེད་ཕ་གི་ངས་ཨ་ནི་ཆོས་འདི་ཞུས་བྱས་ཨ་ནི་གཞན་དག་ལ་ཕར་ཆོས་བཤད་ནས་ང་རའི་ལྟོ་གོས་ཀྱི་དོན་དག་བྱེད་ཀྱི་ཡིན་བསམ་པའི་བཟོ་འདྲ། དེ་འདྲའི་བསམ་བློ་བཏང་པ་ཡིན་ན་ཨ་ནི་ཉན་ཡག་ཆོས་ཉན་གྱི་ཡོད་རེད་དེ་འགྲོ་ཡག་དེ་སྡིག་པར་འགྲོ་ཡག་གི་ཉེན་ཁ་ཡོད་རེད། ད་ཕ་གི་ད་དགེ་བ་ཡོང་རྒྱུའི་ཚབ་ལ་ཨ་ནི་སྡིག་པ་ཡོང་ཡག་གི་ཉེན་ཁ་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་སློབ་མའི་ངོས་ནས་ཡིན་པ་ཡིན་ན་ཡང་འཇིག་རྟེན་ཆོས་བརྒྱད་ཀྱི་བསམ་པ་མ་འདྲེས་པ་ཞིག་བྱས། ཡ་ད་ངས་ལ་ངས་ད་འདི་བསྒྱུར་དགོས་ཡ་མི་འདུག་ངས་ད་ཧེ་མ་གསལ་བཤད་བྱེད་ཡིན། ད་ཁྱེད་རང་ཚོ་དགེ་འདུན་པ་ཚོས་ད་མཁྱེན་གྱི་རེད། ངས་ད་མགོ་རྡུང་བརྒྱབ་བསྡད་ཡ་དེ། ལོ་གཅིག་ཅིག་ང་ཡི་གེ་ད་ཟེར་རེད། ལ་ཉིན་ནས་གཞེས་ཉིན་ནས་ཅིག་ད་རྟ་དབང་ལ་ཡི་གེ་ཕྱིན་པའི་ཁ་ཐུག་ལ་ཡ། ཨེ་ནི། ཡི་གེ་ལྷག་པ་གྲང་མོ་ཞེ་པོ་ཞིག་བརྒྱབ་བྱས། ངས་ཅིག་ཁྲག་པོ་ཁྲག་པོ་རུ་བྱས་བྱས་བསྡད་པས་ནི་དེའི་གཞུག་གུ་ཨེ་ནི་ཆམ་པ་རུ་ཅིག་བརྒྱབ། ཨེ་ནི་གློ་མ་དྲག་བྱས་བྱས་ཡུན་རིང་པོ་ཞེ་པོ་ཞིག་བསྡད་སོང་། བྱས་ཙང་ཀ་དེ་ནས་ཨེ་ནི་ཨ་བོ་ལྕང་ལགས་ཚུད་བྱས། ད་ཁ་སང་རྡོ་རྗེ་གླིང་དང་ཨེ་ནི་རྒྱ་གར་ཤར་ཡོད་པ་ཡང་གནམ་གྲང་ས་ནས་འགྲོ་ཙ་ནས་སྐུ་གདུང་བརྒྱབ་བྱས། ཨེ་ནི་སློབ་མ་ཚོས་ལྷག་ཏུ་སློབ་མ་མགོ་དམར་དེ་ཚོ་གྲས་དེ་སྐུ་གདུང་བརྒྱབ་ཤོག་ཟེར་ཁོ་རང་ཚོས་སྐྱིད་ཐག་ཆོད་སོང་། བྱས་བྱས་ཨེ་ནི་ང་ཡིས་སྐུ་གདུང་བརྒྱབ། སློབ་མ་ཚོས་སྐུ་གདུང་བརྒྱབ་བྱས་འདུག་བྱས་ཨེ་ནི་ད་ཆོས་ག་ཚོད་ཆོས་འབྲེལ་ཞིག་ཚོད་འདུག་བསྡད་པ་རེད། གྲང་མོ་ཡོད་དུས་བྱས་ཨེ་ནི་ཆམ་པ་ཁྱོན་བརྒྱབ་མ་བྱུང་། བྱས་ཙང་ཀ་ཨེ་ནི་དེ་རིང་ཡང་དེ་ངས་སྐུ་གདུང་བརྒྱབ་བསྡད་བཞག་ན། འཁྱག་ན་སྐུ་གདུང་བརྒྱབ་བསྡད་བཞག་ན་ཨེ་ནི་ཁོ་དེ་ཡ་ཆམ་པ་སྔོན་འགོག་བྱེད་ཡ་ཕན་ཐོགས་ཡོང་ང་། ཨེ་ནི་ཁ་སང་ཉི་མ་གཉིས་གསུམ་ཅིག་གོང་ལ་ཡ་ཧོབ་ཁ་ལ་ཡ་ཚ་བ་འཕར་བྱས། ཚ་གྲང་རུ་ཞིག་ཐེབས། ཁོས་ཚ་བ་ཏོག་ཙམ་འཕར་བྱས། དེ་རུ་བྱས་བྱུང་། ཁོ་ཉི་མ་གཉིས་ཙམ་པའི་ཉལ་བསྡད་རྒྱུ་ཁེལ་བྱུང་། ད་དྲག་ཤག་ད། ཆ་དེ་རིང་ཡིན་ཙང་ཡང་ཁོ་ཏོག་ཙམ་ག་ཚོད་རེད། སྔོན་འགོག་རུ་ཡིད་གཟབ་རུ་བྱེད་པ་ཅིག་བྱས་ན་ཁོ་དགེ་མཚན་འདུག་ག་བྱས་ཙང་ངས་ཡང་སྐུ་གདུང་བརྒྱབ་བསྡད་ནས་ཟེར་འདུག་ཟེར་ད་ཤེས་སོང་ང་། ཡང་ཁྱེད་རང་ཚོས་སློབ་མ་ཚོས་བླ་མས་སྐུ་གདུང་བརྒྱབ་ནས་ཆོས་བཤད་ཡ་དེ་ཡང་ཁྱེད་རང་ཚོ་བཀའ་འཁྲོལ་གནང་ན་མ་གཏོགས་ཤེས་སོང་ང་། མ་གཞི་བཀའ་འཁྲོལ་མ་གནང་ནས་ངས་གོན་བསྡད་ཀྱི་རེད། བྱས་ཙང་ཀ་ཁྱེད་རང་ཚོ་མགོ་འཁྱག་མཁན་འདུག་ན་མགོ་ཡར་བཏུམས་ཏེ་ཉན་ཡག་དེ་ཡག་པོ་བྱས་ཉན། ཡང་མགོ་ཡར་བཏུམས། གྲོགས་པོ་རུ་བྱུང་གཉིད་ཅོག་བརྒྱབ་བསྡད་ན་ཆོ་ཡོད་མ་རེད། ད་ཡང་མཐར་ལྷུང་རེད། འདུག་སེ་ད། ག་རྒྱུན་ལྡན་རེད་རེད་ཡ། ཨོ་རེད་མི་ཤེས་རྒྱུན་ལྡན་ཡག་པོ་འདུག་ཨོ། དེ་ཚོ། ཡ་ཡ། ད་སྤྱོད་འཇུག་དེ་ཨེ་ནི། སློབ་དཔོན་ཞི་བ་ལྷས་ད་མཛད་བཞག་པ། སློབ་དཔོན་ཞི་བ་ལྷ། ད་སློབ་དཔོན་ཀླུ་སྒྲུབ་ཀྱི་ཨེ་ནི་ཆོས་བརྒྱུད་འཛིན་མཁན་ཞིག་ཡིན་པ་རེད། དབུ་མ་པ། ད་མཁས་པ་ཆེན་པོ། གྲུབ་པའི་དབང་ཕྱུག་མཁས་གྲུབ་གཉིས་ལྡན་ཅིག་གི་ད་སྐྱེས་བུ་དམ་པ་ཞིག་ཡིན་པ་རེད། སྐྱེས་བུ་དམ་པ་ཆེན་པོ་ཆགས་བསྡད་པ་རེད། བྱས་ནས་ད། ད་ཁོང་གིས་ནི་ད་གསུང་ནམ་རྒྱུན་ད་ཡོངས་གྲགས་གཙོ་ཆེ་རུ་དེ་ཨེ་ནི་བསླབ་པ་ཀུན་ལས་བཏུས་པ་ཟེར་ཡ་གཅིག་དང་། ཨ་ནི་སྤྱོད་འཇུག་བྱས། ད་དེ་གཉིས་རེད། བསླབ་བཏུས་ནང་ལ་ཡ་ད་མདོ་མང་པོའི་ལུང་ ཁུངས་དྲངས་ནས་འདུག་བྱས་ད་ལུང་སྦྱོར་གཙོ་བོར་བྱས་གསུངས་འདུག་ག། བཤད་པ་ཡི་མང་པོ་ཡོད་རེད། ད་སྤྱོད་འཇུག་གི་ད་དེ་འདྲ་གི་བོད་ཀྱི་ལུང་སྦྱོར་བྱས་ནས་གལ་མེད་པ་བྱས་ད་ཁོ་རང་ཚིགས་སུ་བཅད་པའི་སྒོ་ནས་མར་གསུངས་བཞག་པ་ཅིག་འདུག་ས་རེད་ཤག། བྱས་ད་ལྷོད་ལྷོད་ཡོད་པ་ཡིན་ན། བསླབ་བཏུས་དང་སྤྱོད་འཇུག་གཉིས་པོ་དེ་སྦྲགས་ནས་བཤད་པ་ཡིན་ན། བསླབ་བཏུས་ནང་ལ་རྒྱས་པོ་རང་མེད་པ་དེ་ཚོ་བྲལ་ཏེ་ཨ་ནི་སྤྱོད་འཇུག་གི་རྒྱས་སུ་བཏང་གནང་བྱས། དེ་འདྲའི་བཟོ་ཞིག་འདུག་ག། བསླབ་བཏུས་དང་སྤྱོད་འཇུག་སྦྲགས་ནས་ཕྱིན་པ་ཡིན་ན་ཨ་ནི་སྤུས་དག་པོ་ཆ་ཚང་ཞིག་ཡོང་བསྡད་ཡ་ཅིག། ད་ཆ་ཚང་བཟོ་བ་རེད་པ་གི་སྤུས་དག་པོ་ཆགས་བསྡད་ཡ་ཅིག། ས་དེ་འདྲ་ཡིན་དུས་ད། གང་ལྟར་ཁོང་གིས་ནི་བསླབ་སྤྱོད་ཀྱི་གཞུང་གཉིས་པོ་དེ་ད་མཛད་པ་ཡིན་པ་རེད། ད་གཞུང་ཐེག་པ་ཆེ་ཆུང་གི་ཐབས་ཀྱི་ངོས་ནས་ཅིག་བསམ་པ་རྒྱ་ཆེ་ཆུང་གི་ངོས་ནས་ཐེག་པ་ཆེ་ཆུང་གཉིས་བཤད་ཀྱི་ཡོད་པ་ཡིན་དུས་ཙང་ནས་ད་འདི་ཐེག་ཆེན་ཡིན་པ་རེད། བྱང་ཆུབ་ཀྱི་སེམས་རྩལ་དུ་བཏོན་ནས་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཐེག་ཆེན་གྱི་གཞུང་རེད། ལྟ་བ་སྟོན་པའི་ད་གཞུང་ལ་ཡ་ཅིག་ད་ཐེག་ཆེན་གྱི་གཞུང་ནང་ལོགས་ལ་ཡང་ཅིག་སེམས་ཙམ་པའི་ལྟ་བ་སྟོན་པའི་གཞུང་། དབུ་མ་པའི་ལྟ་བ་སྟོན་པའི་གཞུང་བྱས་ཡོད་པ་ཡིན་དུས་ཙང་ནས་ད་འདི་གཞུང་འདི་ཨེ་ནི་དབུ་མའི་ལྟ་བ་རྩལ་འདོན་གནང་གི་ཡོད་རེད། དབུ་མའི་ལྟ་བ་གཏན་ལ་འབེབས་པའི་སྐབས་ལ་ཡ་ཅིག་བོད་ཀྱི་ག་ཟེར་རེད། བོད་ཀྱི་སློབ་དཔོན་ཀླུ་སྒྲུབ་ཀྱི་རྗེས་འབྲང་གཅིག་གྱུར་ལ། ཨ་ནི་སངས་རྒྱས་བསྐྱངས་ནས་མ་ཨ་ནི་ལྟ་བའི་འགྲེལ་ལུགས་ཞིབ་པོ་གཅིག་གི་ད་ཕྲ་མོ་གཅིག་གི་འགྲེལ་ལུགས་གཅིག་དང་། ཡང་སློབ་དཔོན་ལེགས་ལྡན་ནས་མ་ཡང་བརྒྱུད་པའི་ཡང་ཕྲན་བུ་གཅིག་དེ་ལ་ལྟོས་ན་ཡང་ཕྲན་བུ་གཅིག་གི་བོད་ཀྱི་ག་ཟེར་རེད། བོད་ཀྱི་གོ་བ་རགས་པ་རུ་གཅིག་དེ་འདྲས་ཀྱི་ད་འགྲེལ་ལུགས་གཉིས་ཡོང་གི་ཡོད་རེད། ད་འདི་ཞི་བ་ལྷས་ཨ་ནི་དབུ་མའི་ལྟ་བ་མར་བཀྲལ་ཡོང་དུས་ཙང་ནས་སངས་རྒྱས་བསྐྱངས་དང་ཟླ་བ་གྲགས་པའི་བཞེད་པ་ནང་བཞིན་བྱས་ནས་མར་བཀྲལ་བསྡད་མཁན་ཅིག་ཆགས་བསྡད་ཡོད་རེད། ད་འོ་དེ་སྤྱོད་འཇུག་ད་གཞུང་འདི་ཧ་ལམ་ད་ཞི་བ་ལྷས་དུས་རབས་བརྒྱད་པ་ཙམ་མིན་འགྲོ། དུས་རབས་བདུན་པ་བརྒྱད་པ་རེད་མིན་འགྲོ། ད་འདི་ཅིག་ལ་ཡ་ད་གང་ལྟར་མཛད་བཞག་པ་ཞིག་ཡིན་པ་རེད། ཕལ་ཆེར་ད་བསྟན་བཅོས་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་དེ་ད་བྱང་ཆུབ་ཀྱི་སེམས་ཀྱི་སྐོར་ལ་མ་ད་ག་སོགས་རེད་པ། བརྗོད་བྱ་བྱས་བྱས་པའི་ད་གཞུང་གཅིག་བསྟན་བཅོས་གཅིག་གི་ནང་ལ་ཧ་ལམ་ད་སྤྱོད་འཇུག་ལས་ལྷག་པ་མེད་པ་འདྲ་བོ་ཧ་ལམ་རེད། སྔོན་རྒྱ་གར་ལ་ཡི་ད་སྤྱོད་འཇུག་འདི་ཞེ་པོ་ཅིག་གི་ད་རྩ་ཆེན་པོ་བརྩིས་པ་ནང་ནས་དེའི་འགྲེལ་པ་མང་པོ་ཡོད་རེད། ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཡང་བསྒྱུར་ཚར་བའི་རྗེས་ལ་ད་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ད་གང་ལྟར་སྤྱོད་འཇུག་གི་ཉམས་བཞེས་གནང་ནས་སྤྱོད་འཇུག་གི་འགྲེལ་པ་ཧ་ཅང་མང་པོ་རེད། ས་དེ་འདྲ་ཡིན་དུས་ད་སྟོན་པ་བཀའ་དྲིན་ཅན་གྱི་ད་བསྟན་པ་ལོ་2500 ལྷག་ཙམ་ཕྱིན་པ་ཡིན་པ་རེད། ཅེས་དེའི་རིང་ལ་ཕལ་ཆེར་སྤྱོད་འཇུག་གི་གཞུང་འདི་བྱང་ཆུབ་ཀྱི་སེམས་སྟོན་པའི་གདམས་པའི་རྒྱལ་པོ་ཕལ་ཆེར་སྔར་ཡང་ད་འདི་མཛད་པ་ནས་བཟུང་བ་ཅིག་གདམས་པའི་རྒྱལ་པོ་ལྟ་བུར་གནས་པ་རེད་ལ། ད་ལྟ་ཡིན་ནའི་ཕལ་ཆེར་གདམས་པའི་རྒྱལ་པོ་རེད། བོད་ཡིག་ལ་ཡ་ད་ཡོད་བསྡད་པ་དེ་བཀའ་འགྱུར་དང་པོ་ཏི་100་ཙམ་ཞིག་ཡོད་བསྡད་པ། ད་དེའི་ནང་གི་གཙོ་བོ་ཕལ་ཆེར་དེ་མི་འདྲ། མདོ་ཕལ་པོ་ཆེ། མདོ་ཕལ་ཆེན། དེ་ད་བྱང་ཆུབ་སེམས་སྐོར་ལ་ད་ག་སོགས་བོད་ཀྱི་རྩལ་འདོན་བཞིན་གསུངས་ཀྱི་ཡོད་རེད། མདོ་ཕལ་ཆེན། བྱས་ཙང་ད་བཀའི་ནང་ནས་མདོ་ཕལ་ཆེན་གྱི་ལས་ད་ཁུངས་གཏུགས་ས་རེད་པ། ད་མདོ་ཕལ་པོ་ཆེ་ད་བརྗོད་བྱ་མ་བྱང་ཆུབ་སེམས་སྐོར་ལ་མ་གསུངས་བཞག་པ་ད་འདི་རྩ་བ་བྱས། ད་བསྟན་བཅོས་ལ་ཡ་གཙོ་བོ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ཨེ་ནི་བྱང་ཆུབ་སེམས་འགྲེལ། ཨེ་ནི་དབུ་མ་རིགས་ཚོགས་དྲུག་ནང་གི་དབུ་མ་རིན་ཆེན་ཕྲེང་བ། ད་འདིའི་ནང་ལ་བདག་གཞན་མཉམ་བརྗེའི་བློ་སྦྱང་ཡ་དེ་གསུངས་ཡོད་ཀྱི་ཡོད་རེད། འོ་ད་ཞི་བ་ལྷས་སྤྱོད་འཇུག་སྐབས་ལ་ཡང་བདག་གཞན་མཉམ་བརྗེའི་བློ་སྦྱང་ཡ་དེ་རྩལ་འདོན་བྱས་གསུངས་ཡོད་རེད། ས་མདོ་བསྟན་བཅོས་ཀྱི་ཁུངས་བཅོལ་ས་རུ་དེ་འདྲ་ཡིན་ས་རེད། ཡ་ཡ་ད། ད་ངས་ཡང་ད་སྤྱོད་འཇུག་ཞུ་ས་དེ་ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་སྐུ་མདུན་ནས་ཞུས་པ་རེད། ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་གྱི་གསན་ས་དེ་ཁམས་ནས་རྫོགས་ཆེན་གྱི་མཁན་པོ་ཅིག་གི་སྐུ་མདུན་ནས་གསན་པ་རེད། ངས་ཞུ་ཡག་གི་ལོ་དེ་ཕལ་ཆེར་67ཡིན་པ་ཡོད། 67ལོ་ལ་རྡོ་རྗེ་གདན་ལ་ཞུས་པ་ཡིན། ད་ དེ་ནས་བཟུང་སྟེ་ངས་སྤྱོད་འཇུག་ཏོག་ཏོག་བལྟས། བསམ་བློ་ཏོག་ཏོག་བཏང་གི་ཡོད་རེད། ཕན་ཐོགས་ཞེ་དྲག་འདུག་ཞེ་དྲག་ཕན་ཐོགས་ཆེན་པོ་རེད། ང་ཚོ་བོད་པའི་ཅིག་ད་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཨ་ནི་ཅིག་བླ་མ་དགེ་འདུན་འདི་འདྲའི་ནང་ལ་ཡ་ཨ་ནི་སྤྱོད་འཇུག་བློ་ལ་ཟིན་བཞག་པ་མང་པོ་ཡོང་གི། བློ་ལ་ནི་ད་ལྟ་ཡང་འགྲོ་གི་མེད། ཡ། ས་ད་ཁྱེད་རང་ཚོས་ད་དེ་རིང་འདི་སྤྱོད་འཇུག་འདི་ཀོ་རི་ཡའི་སྐད་ལ་དེ་སྔ་སྤྱོད་འཇུག་ཡོད་རེད་པས། སྔ་མོ་ཡོད་རེད་པས། ག་ག་སྤྱོད་འཇུག་ཀོ་རི་ཡ་སྐད་དུ་ཡོད་རེད། ཡིན་ནའང་ཁོང་བོད་སྐད་དུ་སྤྱོད་འཇུག་ལབ་དང་ཡིན་ཀོ་རི་ཡ་ཡིན་ནོ། ཡ། ད་སྤྱོད་འཇུག་སྔ་མོ་ནས་དེ་ཀོ་རི་ཡའི་སྐད་ལ་བསྒྱུར་ཡོད་རེད་ཡོད་མ་རེད། བསྒྱུར་བཞག་ཡོད་རེད་པས། དེང་སང་བསྒྱུར་ཡོད། སྔ་མོ་ཡོད་མ་རེད་པ། སྔོན་མ་ཡོད་མ་རེད། ཨོ། ད་འདི་ཡང་ད་ཁྱེད་རང་ཚོ་ལ་ཡང་ད་བསྟན་བཅོས་གསར་པ་ཆགས་པ་ཡིན་པ་རེད། ཀོ་རི་ཡའི་ནང་པ་ཚོ་ལ་འདི་ཏན་ཏན་ཕན་ཐོགས་ཡོང་གི་རེད། ས་ད་དེ་རིང་ད་འོ་དེ་རིང་ད་སྤྱོད་འཇུག་ད་འདི་ཉིད་ཐོག་མར་བྱས་ན་ག་རེ་ཡང་ད་རྡོ་རྗེ་གཅོད་པ། རྡོ་རྗེ་གཅོད་པ་ཞལ་ནང་བྱས་པ་རེད། འགྲིག་རེད་བྱས་ཡིན། ད་ཡང་འདིའི་གཞུག་གུ་ད་ཕལ་ཆེར་སྤྱོད་འཇུག་སོགས་བྱུང་ན་ཡག་པོ་མེད་འགྲོ་ཟེར་ནས་ད་སྤྱོད་འཇུག་བཤད་རྒྱུ་བྱས་པ་རེད། ད་དེ་ནས་མ་སྤྱོད་འཇུག་བཤད་སྟངས་འདི་ཡང་ཁ་སང་ཡང་ད་ཁ་སང་གོ་བསྡུར་བྱས་ན་ཕལ་ཆེར་ད་སྤྱོད་འཇུག་ཆ་ཚང་ནི་ཉི་མ་གསུམ་ཚར་གི་མ་རེད། དེ་འདྲ་ཡིན་ཙང་ཨ་ནི་སྤྱོད་འཇུག་ད་བཟོད་པའི་ལེའུ་དེ་དང་ཨ་ནི་བསམ་གཏན་གྱི་ལེའུ། ལེའུ་དྲུག་པ་བཟོད་པའི་ལེའུ་དང་ལེའུ་བརྒྱད་པ་བསམ་གཏན་གྱི་ལེའུ་དེ་བཤད་ན། དེ་འདྲའི་བསམ་བློ་འཁོར་སོང་། ད་ཡང་ད་རང་ཞོགས་ཀས་ད་མཁན་པོ་ཁྲི་པ་ཞུ་བ་རེད། ད་གནས་བརྟན་དེ་མཇལ་བྱས། ད་གང་ལྟར་ལོ་ལྟར་རེ་བཞིན་ཁོ་རང་ཚོ་དེ་ད་ག་ཟེར་རེད། དེ་རྡ་རམ་ས་ལ་ཚུར་ཡོང་བྱས་ནི་གསུང་ཆོས་འདུག་ད་ཞུ་ཡག་གི་འཆར་གཞི་འདུག་སེ་ཡིན། ས་དེ་འདྲ་ཡིན་ཙང་ད་སྤྱོད་འཇུག་ལོ་རེ་ལོ་རེ་མ་ད་ང་ད་རིང་སྤྱོད་འཇུག་མགོ་ནས་མར་འགོ་བཙུགས། ཨ་ནི་ག་ཚོད་ཚར་ཚར་ཞིག་བྱས། ཨ་ནི་དེའི་འཕྲོས་དེ་ཡང་ལོ་རྗེས་མ་བཏོན། ཨ་ནི་དེའི་ལོ་རྗེས་མ་བཏོན་བྱས། འདུག་ད་འདུག་སེ་བྱས་ན་ཟེར་ནས་ད་གིན་འདུག་སེ་བཀའ་མོལ་བྱུང་། དེ་འདྲ་ཡིན་ཙང་ད་དེ་རིང་སྤྱོད་འཇུག་མགོ་ནས་མར་བཤད་ཡ་ཡིན་ད། ཡ།